ད་དེ་སྣེ་ཁ་གསུམ་འདྲ་བོ་ཞིག་སྣེ་ཁ་གསུམ་འདྲ་བོ་འདྲ་རེད། ད་ང་རང་གི་ཅིག་བསྟན་པའི་གཞི་མ། དེ་ནས་འདུལ་བའི་གི་ལག་ལེན་དེ། ལགས་སོ། དཔེ་དངོས་གནས་དུས་ཚོད་དེ་ལ་ཧ་ལས་ཡག་གི་གནད་ཆེན་པོ་ཅན་གྱི་ད་དཀོན་པོ་རེད་བ། རེད། དཀོན་པོ་ཉམ་ཐག་པོ། ལགས་སོ། ད་དཔེ་དེ་སྐྱབས་བཅོལ་ལ་སླེབས་ཚར་དུས་དངོས་གནས་ཐམས་ཅད་ཀྱི་དགའ་ཅིག་སྤྲོ་ཅིག་ཅི་མ་ཡིན་ན་སྡུག་ཐུག་ནས། རེད། ད་འདུལ་བའི་ལག་ལེན་དེ་ཚོ་ཕར་ལ་ཞུ། རང་རང་སོ་སོ་གི་བཀའ་གདམས་པ་ཐོག་ལ་ཡང་གནས་མི་ཐུབ་མཁན། དེ་ནི་དཔེ་དེ་གང་ཟག་ད་གྲྭ་པ་དཀྱུས་མ་ཚོ་ལ་བཤད་མ་དགོས་པ་རེད་དེ། བསྟན་པ་གི་འཛིན་པའི་གི་མཚན་གནས་ཅན་དེ་ཚོ་ཡང་ དཀའ་ལས་ཡོད། མང་པོ་དེ་འདྲ་ཡོད་བསྡད་པའི་སྐབས་དེ་ན་ལས། དེ་ནི་ད་པད་ནོར་རིན་པོ་ཆེ་ཁོང་རེད། ད་ག་ཟེར་དགོས། དཔེ་དེ་ཅིག་བཀའ་གདམས་པ་གི་ཚུལ་བཞིན་དུ་སྲུང་བ་མ་ཟད་པ་གི་ད་དཔེ་དེ་དགེ་འདུན་གྱི་སྡེ་ཡིན་ན་ཡང་རབ་བྱུང་གི་སྡེ་དེ་ཡང་དཔེ་དེ་འདུལ་བ་གཞི་གསུམ་གྱི་ལག་ལེན་དཔེ་དེ་དེ་འདྲ་ཅིག་ཚད་ལྡན་ཞིག་གནང་བཅུག་པ་དེའོ། ད་ངས་རྣམ་ཐར་ནང་ནས་ད་ངོ་མཚར་ཆེ་ཤོས་ཀྱི་དེ་མཐོང་གི་ཡོད། ལགས་སོ། དེ་ནས་དེའི་སྙིང་དོན་ནི། དེ་ནི་ཁོང་རའི་ངོས་ནས་སྤྱིར་བཏང་གི་ཁོང་གིས་གསུང་གི་རེད། ང་ཧ་ལས་ཡག་གི་དཔེ་ཆ་སྦྱོང་འདོད་ཆེན་པོ་ཡོད་གསུངས། ལགས་སོ། ཡིན་ན་ཡང་དེ་ནི་ང་ལ་དུས་ཚོད་ཀྱིས་འདང་མ་སོང་གསུང་གི་རེད། ལགས་སོ། དུས་ཚོད་མ་འདང་བ་གང་རེད་ཟེར་ན། གཅིག་ན་དེ་ནི་ཁོང་དགུང་ལོ་ཆུང་ཆུང་གོང་ནས་དཔལ་ཡུལ་ཚང་བསྟན་པའི་གི་འགན་བཞེས་དགོས་ཐུག་སོང་གསུངས། ལགས་སོ། དེ་གིས་དེ་ནི་ཁོང་གི་དཔེ་ཆ་དག་ལ་བར་ཆད་གཅིག་བརྒྱུད་སོང་གསུངས། གཉིས་ན་ཨ་ནི་ད་སྐྱབས་བཅོལ་ལ་ཕེབས་དགོས་ཐུག་ཟེར་བ། རེད་རེད། དེ་ནི་སྐྱབས་བཅོལ་ལ་ཕེབས་ཚར་དུས་ད་དཔེ་དེ་ཅིག་ཁོང་རའི་དཔེ་ཆ་སྦྱོང་ཟེར་ཡག་གི་གོ་སྐབས་ཁོ་རང་མེད་བསྡད་དགོས་རེད་བ། རེད་རེད་རེད། དེ་ཡིན་ན་ཡང་ཁོང་ག་དུས་ཡིན་ན་ཡང་དཔེ་ཆ་ལ་སྤྲོ་བ་དེ་དཔེ་ཆེན་པོ་ཡོད་གསུངས། ད་ཁོང་གི་ངོ་མ་ད་ཕྱག་ལས་གནང་འོང་དུས་ད་བཤད་གྲྭ་དེ་བཙུགས་འོང་དགོས་རེད་ད། ལགས་སོ་ལགས་སོ། དེ་དུས་ང་ཚོ་སྒྲུབ་གྲྭ་ཡོད་མ་རེད་ད། རེད། ལགས་སོ་ལགས་སོ། དེ་ནས་དཔེ་དེ་ཅིག་དགེ་འདུན་གྱི་སྡེ་ཆེན་པོ་གང་ཡང་ཡོད་མ་རེད། ད་ད་གིན་ངས་བཤད་པ་ནང་བཞིན་བྱས་ནས་བཤད་གྲྭ་སྒང་ལ་ད་ཁོང་གིས་ཤུགས་བརྒྱབ་ཡོད་གསུངས། ལགས་སོ། བཤད་གྲྭ་སྒང་ལ་ཤུགས་བརྒྱབ་ནས་ད། ད་དེང་སང་ཡིན་ན་ཡང་རྒྱ་གར་ན་ཡོད་དུས་ཀྱི་གྲུབ་དབང་རིན་པོ་ཆེ་དམིགས་བསལ་གྱི་སྤྱིར་བཏང་དཔལ་ཡུལ་རེད་དེ། དཔལ་ཡུལ་དགོན་པ་ལབ་གི་ཡོད་མ་རེད། གྲྭ་ཚང་གཙོ་ཡོད་མ་རེད། རྣམ་གྲོལ་གླིང་ལབ་དུས་རང་བཞིན་གྱི་ཁོ་རང་བཤད་གྲྭ་གཙོ་བོ་ཞིག་པོ་དེ་འདྲའི་གི་ཆོས་སྡེ་ཞིག་ཡིན་པ་འདྲ་བོ། ད་ལྟ་ཡང་ད་དེ་ག་རང་རེད་འདུག་བ་ལ། དེ་རང་རེད་བ་ལ། ལགས་སོ། ད་བཤད་གྲྭ་དེ་དངོས་གནས་དྲང་གནས་དུས་ཚོད་དེ་ལ་ད་བོད་ལ་བཤད་གྲྭ་ཆེན་པོ་ཅིག་མི་འདུག་ང་ལགས་སོ། བླ་རུང་སྒར་ལ་འགྲོ་བའི་སྐབས་དེ་ན་ལ་ཡང་རྒྱུན་ལྡན་གྱི་གང་ཡང་མང་པོ་མི་འདུག་རེད། ད་གསར་པ་གསར་པ་གསར་རྐྱང་རེད་འདུག་རེད། དེ་ནས་ད་དེ་མ་ཡིན་པ་གི་བོད་ཀྱི་སྟོད་སྨད་ག་ན་ཡིན་ན་དཀོན་པོ་རེད་བ་བཤད་གྲྭ། རེད་རེད། ད་རྒྱ་གར་ལ་ཡང་དེ་ག་རང་རེད། ད་དགེ་ལུགས་པའི་གི་ཕྱོགས་དེ་ལ་ཏོ་གདན་ས་གི་གྲྭ་ས་ཁག་གི་ད་གྲྭ་པ་མང་པོ་ཅིག་སྐྱབས་བཅོལ་སླེབས་སྡོད་དུས་སེ་འབྲས་དགའ་གསུམ་དུ་ཡག་པོ་ཡོད་ཡོད་པ་རེད་བ། ལགས་སོ། དུས་ཚོད་དེ་ལས། ལགས་སོ། མ་གཏོགས་བཀའ་བརྒྱུད་ཐོག་ལ་ཉམ་ཐག་པོ་རེད། ས་སྐྱ་ཉམ་ཐག་པོ་རེད། རྙིང་མ་ཉམ་ཐག་པོ་རེད། ལགས་སོ། ཡིན་ན་ཡང་རྣམ་གྲོལ་གླིང་གི་བཤད་གྲྭ་དེ་གི་རྐྱེན་བྱས་ནས་ད་ད་གིན་བཤད་བཤད་ནང་བཞིན་རྦད་དེ་ད་རྒྱ་གར་གི་ལུང་པ་རེད། དེ་ག་ནང་བཞིན་བལ་ཡུལ་རེད། འབྲུག་རེད། ག་ས་ག་དེ་ད་བཤད་གྲྭ་མང་པོ་ཞིག་ད་དེང་སང་དུ་བཤད་གྲྭ་བཙུགས་པ་ཙམ་མ་ཟད་རང་རང་སོ་སོའི་བཤད་གྲྭའི་ངོས་ནས་ཡང་གཅིག་དངོས་གནས་མཁན་པོ་དང་སློབ་དཔོན་དང་དེ་འདྲས་ཀྱི་ད་གཞན་ཕན་གྱི་བྱ་བ་བྱེད་ཐུབ་མཁན་གྱི་མང་པོ་ཐོན་འགྲོ་གི་འདུག་ཨ། ལགས་སོ། ད་དེ་ཚོ་ཐམས་ཅད་ཀྱི་ད་གཞི་རྩ་དེ་ངའི་བསམ་པ་ལ་རྣམ་གྲོལ་གླིང་ལ་ཐུག་ཡོད། ལགས་སོ། པད་ནོར་རིན་པོ་ཆེ་ཁོང་གི་མཛད་པ་འཕྲིན་ལས་གཅིག་ལ་ཐུག་ཡོད་བསམ་པའི་གི་ད་ངོ་མཚར་བའི་མཛད་འཕྲིན་གཉིས་པ་དེ་ངས་དེ་དྲན་གྱི་ཡོད། ལགས་སོ། ད་ངོ་མཚར་བའི་གི་མཛད་འཕྲིན་གསུམ་པ་དེ། ད་དངོས་གནས་ཁོང་གིས་ག་དུས་ཡིན་ན་ཡང་ཕྱག་ལས་གནང་རྒྱུ་དེ་གཞན་ཕན་ཁེ་རུ་གི་ཕྱག་ལས། ལགས་སོ། ད་དངོས་གནས་ཁོང་རང་ཅིག་སྐྱིད་པོ་འདྲ་བོ། ད་དེ་རིང་ཁོང་གིས་ཅིག་ཁོ་རང་བའི་བཞུགས་ས་དེ་སྤྲོ་བོ་ཅིག་འདུག་བསམ་བསམ་འདྲ་བོ་འདྲ་དང་། དེ་རིང་ཁོང་ཡར་མར་ཕེབས་དུས་ཅིག་ག་རེ་ཡིན་ན་མཐུན་རྐྱེན་འཛོམས་པོ་ཅིག་འདུག་བསམ་སོང་། ད་རྗེས་མ་དགུང་ལོ་མཐོ་སྐུ་གཟུགས་མ་བདེ་དུས་ད་གནམ་གྲུ་འདྲ་དང་འདི་འདྲ་ལ་ཕེབས་མ། སྔ་མ་གནམ་གྲུ་ལ་ཕེབས་ཡག་གི་ཐུགས་བསམ་ཁོ་རང་ཡོད་མ་རེད། ད་རྦད་དེ་རེ་ལི་དང་མོ་ཊ་ཏག་ཏག་ཡིན། ལགས་སོ་ལགས་སོ། ད་གིན་ཁྱེད་ཀྱིས་གསུངས་སོང་ནང་བཞིན་རྐང་ག་དུས་ཞོན་ཡག་དེ་དགའ་བྱེད་སྤྲོ་བྱེད་དང་རྩེད་མོ་རྩེ་བའི་སྒོ་ནས་ཞོན་གི་ཡོད་མ་རེད། མཐུན་རྐྱེན་དེ་མ་གཏོགས་མེད་བསྡད་གི་ཡོད་རེད། ལགས་སོ། ད་དེ་ག་ནང་བཞིན་གྱི་དཔེར་ན་ད་ལྟ་ཟེར་ཟེར་ནང་བཞིན། ད་དེང་སང་བླ་མ་ཚོ་གྲོང་ཆོག་ཕེབས་ཡག་ཁེ་རུ་ག་ཚོད་འཚེར་པོ་བྱེད་ཀྱི་འདུག་རེད། འགྲོ་མཁན་རག་གི་མི་འདུག་ཨ། ལགས་སོ་ལགས་སོ། ད་ཁོང་གི་དུས་ཚོད་དེ་ལ་གྲོང་ཆོག་ཉིན་སྐད་གཏོང་ན་ཉིན་ཕེབས་དགོས་རེད། མཚན་སྐད་གཏོང་ན་མཚན་ཕེབས་འགྲོ་དགོས་རེད། ད་དེ་ད་གྲོང་ཆོག་ཁོ་རང་ལ་མགོ་སྐོར་བསྡད་ན་འགྲིག་གི་མ་རེད་མ་རེད། མི་སྐྱ་ཕོ་མོ་གཅིག་ལ་བསམ་བློ་གཏོང་བཞག་ན། ད་མི་སྐྱ་ཕོ་མོ་ལ་ཆོས་བཤད་ཟེར་ན་ཁོས་ཆོས་ཉན་འདོད་ཡོད་དང་མེད་དེ་གནས་ཚུལ་ཁ་ཁ་རེད་བ། ལགས་སོ། ད་མི་སྐྱ་ཕོ་མོ་ཚོ་ལ་ད་ནང་པ་མ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས། ནང་པ་ཡིན་མཁན་ལྷག་པར་དུ་ང་རང་ཚོ་གི་ད་བོད་བརྒྱུད་ཀྱི་ནང་བསྟན་ནང་ལོགས་ལ་ད་འབྲེལ་བ་ཡོད་མཁན་ཚོ་གིས་ནམ་ན་ཡང་ང་ཚོ་སྨན་བསྟེན་ཡག་དང་རིམ་གྲོ་བྱེད་ཡག་དེ་གཉིས་གཅིག་པ་བརྩི་གི་ཡོད་རེད་བ། རེད། དཔེར་ན་མི་ནད་པ་ཅིག་ཡོད་ན། ད་སྨན་བསྟེན་གི་རེད་བ། རེད། ད་སྨན་བསྟེན་ས་མ་རག་ན་ཁོ་ག་ཚོད་བློ་ཕམ་ཡོད་རེད། ལགས་སོ། དེ་ག་ནང་བཞིན་ང་ཚོ་སྨན་ཁེ་རུ་རྩ་འདོན་བྱེད་ཀྱི་མ་རེད། རིམ་གྲོ་རྩ་འདོན་བྱེད་ཀྱི་རེད་བ། རེད། ད་རིམ་གྲོ་ཅིག་སྒྲུབ་དགོས་ཏེ་རིམ་གྲོ་དེ་དེ་ནས་རྦད་དེ་སྒྲུབ་མ་ཐུབ་ཚེ་ན་ག་ཚོད་ཚོད་ཀྱི་ཁོ་བློ་ཕམ་བྱེད་ཀྱི་རེད། རེད། ལྷག་པར་དུ་ནད་པ་དེ་ལ་ཅིག་སྨན་དེ་གི་ཆ་རྐྱེན་ཡག་པོ་མ་ཐོབ། རིམ་གྲོ་གི་ཆ་རྐྱེན་ཡག་པོ་མ་ཐོབ་ནས་ཅིག་ཚེ་འདྲ་འཕོ་སོང་ན་ག་ཚོད་ནང་མི་དེ་གི་བློ་ཕམ་བྱེད་ཀྱི་རེད། སེམས་ཁྲལ་བྱེད་ཀྱི་རེད། ལགས་སོ། དེ་འདྲས་བྱས་འོང་དུས་ང་ཚོ་གི་རྦད་དེ་གསོན་པོ་གི་རིགས་ཚོ་ལ་ཡང་དངོས་གནས་དྲང་གནས་མི་རང་རང་སོ་སོ་གི་བསམ་པ་རྫོགས་པ་ལ་ཕན་ཐོགས་ཆེན་པོ་འདུག་ཨ། ལགས་སོ། དེ་ག་ནང་བཞིན་གྱི་ཡང་གཅིག་ག་རེ་ཟེར་དགོས། གྲོང་ཆོག་ཟེར་ཡ་དེ་ཕར་ཅིག་ལམ་ལུགས་སྲོལ་འདྲ་བོ་མ་རེད་བ། ལགས་སོ། ངས་རྩེད་མོ་ཚོ་ལྟ་བ་བཤད་ཀྱི་ཡོད། དངོས་གནས་ད་ང་ཚོ་གི་གཅིག་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་ཟེར་ཡ་གི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཅན་གྱི་དེ་ཡིན་པ་རེད། ད་ང་ཚོ་གསང་སྔགས་ཀྱི་ལས་ག་རེ་བསྒྲུབ་ན་ཡང་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་གྱི་སྒོ་ནས་ད་བསམ་གྱིས་མི་ཁྱབ་པའི་གི་ནུས་པ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་བ། ལགས་སོ། དེ་སྒྲུབ་དུས་ད་དངོས་གནས་ང་ཚོའི་གྲོང་ཆོག་གི་སྐབས་དེ་རང་ལས། ནུས་པ་སྟོན་ས་འདྲ་བོ། ད་སྟོན་ས་འདྲ་བོ་ད་ཆོ་ག་སྒོ་ནས་སྟོན་དགོས་ཀྱི་རེད་བ། ད་དེའི་སྐབས་དེ་རང་ནས་དངོས་གནས་གཅིག་ད་དཔེ་དེ་ཏིང་ངེ་འཛིན་ཡུན་རིང་པོ་ལ་གནས་མ་ཐུབ་ན་ཡང་། ཚིག་དེ་མ་དག་པོ་འདོན་པའི་གི་སྐབས་དེ་རང་ལ། དོན་དག་དེ་བློ་ངོ་ལས་ད་ཡུད་ཙམ་གྱིས་ཤར་ན་ཡང་དེ་ནུས་པ་བསམ་གྱིས་མི་ཁྱབ་པ་འདུག་ཟེར་ལབ་ཡོད། ངས་ལབ་གི་ཡོད། ལགས་སོ། ཡུན་རིང་པོ་མེད་ན་ཡུད་ཙམ་གྱིས་ད། ལགས་སོ། རེད་བ་ད། རེད། དཔེར་ན་ལྷ་གཅིག་གི་སྐུ་མདོག་དང་ཕྱག་མཚན་གྱི་ཚིག་དེ་མར་འདོན་འོང་དུས་སྐུ་མདོག་ཕྱག་མཚན་དེ་ཚོ་བློ་ངོ་ལ་ཤར་གྱི་ཡོད་རེད་བ། ལགས་སོ། དེ་ཡང་ཏིང་ངེ་འཛིན་རེད་བ། དེ་ག་ནང་བཞིན་གྱི་ཨ་ནི་རྦད་དེ་ལས་སྒྲུབ་པ་ལ་གཙོ་བོ་སྔགས་དེ་ཚོ་ཡིན་ན་ཡང་སྔགས་དེ་རྦད་དེ་གཙོ་བོ་གཅིག་ད་དམིགས་པ་གཏད་དགོས་ཡ། སྔགས་ཀྱི་སྐབས་སུ་ཡང་དམིགས་པ་གཏད་དགོས་ཡ་དེ་ཚོ་དང་དམིགས་པ་དང་འབྲེལ་ཚུལ་ན་བཤད་མ་དགོས་པ་རེད་དེ། དད་པ་དང་མོས་གུས་སྒོ་ནས་སྒྲ་དག་པོ་ཅིག་འདོན་ན་ཡང་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད་བ། ལགས་སོ། དེ་ནས་ད་གཙོ་བོ་རྦད་དེ་རྫས་ཀྱི་རིགས་ཟེར་ཡ་ཅིག་ད་དེ་ཚོ་གཞུང་ནང་ལ་ག་རེ་གསུངས་པ་གི་རྫས་དེ་ཚོ་ཡིན་ན་ཡང་ཚུལ་ལྡན་གྱི་དུ་འཛོམས་དགོས་རྒྱུ་དེ་གནད་ཆེན་པོ་རེད་བ། ལགས་སོ། དེ་འདྲའི་གི་དེ་ནས་གཅིག་ལག་ལེན་དང་འབྲེལ་བའི་སྒོ་ནས་ཨ་ནི་གསོན་པོ་གཤིན་པོ་གང་གི་ཆེད་དུ་ཡང་ཨ་ནི་ཆོ་ག་ཅིག་གཏོང་ཆོག་ཏོ། 100%ཁོ་ལ་ཕན་འགྲོ་གི་འདུག་བ། ལགས་སོ། ཁོ་རང་ང་རང་ཚོ་གི་ཕན་གི་ཡོད་པ་གི་ཡིད་ཆེས་བྱེད་བསྡད་ན་ཡིད་ཆེས་བྱེད་ཐུབ་གི་ཡོད་རེད། ལགས་སོ། ཁོ་དེ་སངས་རྒྱས་ཀྱི་བཀའ་ལས་བསླུ་བ་རྩ་ནས་ཡོད་མ་རེད་བ། ལགས་སོ། ད་རང་གར་བསམ་ན་རྩ་ནས་མ་བཏང་ནས་དཔེར་ན་ཆོ་ག་དེ་མ་ཁ་རང་ལ་འདོན་སེམས་དེ་གི་བསམ་ན་རྩ་ནས་མ་བཏང་བྱས་བསྡད་ན་དེ་ངས་རྩེད་མོ་རྩེ་ནས་ང་ཚོ་བོད་ལ་ཨ་མཆོད་ཟེར་ཡ་ཡོད་བ། རེད་རེད། ཁོ་གཅིག་བཀའ་འགྱུར་དང་བསྟན་འགྱུར་ལོ་ཁོ་ད་སྒྲ་དེ་རེད་མ་གཏོགས་ཁོ་ལ་དོན་དག་བསམ་བློ་གཏོང་སྐད་ཆ་ཅི་ཡོད་མ་རེད། ཡོད་མ་རེད། ང་ཚོས་ཨ་མཆོད་འདོན་ནས་དེ་འདྲ་ཟེར་ཡ་ཅིག་ཡོད་རེད་བ། ཡོད་རེད་ལ། ད་ཆོ་ག་གི་སྐབས་སུ་ཡིན་ན་བསམ་བློ་གཏོང་མ་ཐུབ་ན་ཨ་མཆོད་དང་གཅིག་པ་རེད་ལབ་གི་ཡོད་ངས། ལགས་སོ་ལགས་སོ། དཔེར་ན་བཀའ་འགྱུར་འདྲ་བོ་ཅིག་མར་འདོན་པ་ར་དེ་རོལ་མོ་སིལ་སྙན་བརྡུངས་འདུག་བ་ནང་བཞིན་འདྲ་ཡོད་རེད་ཟེར་ལ། ལགས་སོ་ལགས་སོ། དེ་ཙམ་གྱི་ནུས་པ་ཐོན་གི་མ་རེད་ལབ་གི། ལགས་སོ། ད་ད་ལྟ་ཞེས་པ་ནང་བཞིན་ཚུལ་ལྡན་གྱི་ལག་ལེན་གྱི་ལྟ་དོ་ཆོ་གའི་ནུས་པ་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་ཡིན་དུས། མི་དེ་ལས་གསོན་པོའི་རེ་བ་ཡིན་ན་སྐོང་ཐུབ་ཀྱི་འདུག་གཤིན་པོའི་རེ་བ་ཡིན་ན་སྐོང་ཐུབ་རྒྱུ་དེ་དངོས་གནས་གཞན་ཕན་གྱི་ད་བྱ་བ་རེད་བ། ལགས་སོ་ལགས་སོ། དེ་བས་དཔེར་ན་ང་ཚོ་ཆོས་ཕྱོགས་སྒོ་ནས། ལགས་སོ། དེ་གཅིག་རེད་འགྲོ་གི་འདུག་ཨ། ལགས་སོ། ད་ངས་ད་འཕྲོ་ས་དེ་རེད། ད་ངས་པད་ནོར་རིན་པོ་ཆེའི་ངོས་ནས་ད་ཁོང་གི་སྐུ་ཚེ་དེ་ལ་ད་རྩ་འདོན་ཆེན་པོ་ཅིག་གནང་གི་ཡོད་ཟེར་ཡ་དེ། ད་ནི་ངས་གཅིག་ན་གྲོང་ཆོག་རེད། ལགས་སོ། གཉིས་ན་ད་དགོན་པ་ནང་ལོགས་ལ་སྒྲུབ་ཆེན་གྱི་རིགས་དེ་འདྲ་དུ་ཡོད་རེད། རེད། དེ་ཚོ་ཐམས་ཅད་དེ་དངོས་གནས་དྲང་གནས་ད་ངོ་མ་མི་གཞན་ལ་ཕན་བཏགས་ཡག་གི། ལགས་སོ། ད་ཆོས་གསུང་བ་དེ་གནས་ཚུལ་ཁ་ཁ་རེད། ཆོས་གསུང་བ་ནི་ཡང་ཆོས་ཞུ་འདོད་ཡོད་དང་མེད་དང་དེ་འདྲའི་ཡང་གནས་སྟངས་མང་པོ་ཡོད་རེད་བ། ཡོད་རེད། དེ་ཡིན་ན་ཡང་ད་རང་དགར་གྱི་ཅིག་འཇིག་རྟེན་མི་སྐྱ་ཕོ་མོ་ཚོ་ལ་ད་ཕན་ཐོགས་ཀྱི་བྱ་བ་སྒྲུབ་རྒྱུ་དེ་ཧ་ལས་ཡག་གི་བྱ་བ་རླབས་ཆེན་པོ་རེད་འདུག་བ། ལགས་སོ་རེད་འདུག། དེ་ནི་དཔེར་ན་གཤིན་པོ་གི་ཚོ་ལ་འཕོ་བ་བཏབ་ཡ། ལགས་སོ། ད་ཆགས་མེད་རིན་པོ་ཆེ་གིས་གསུངས་འདུག་བ། རྦད་དེ་ཅིག་དངོས་གནས་གཤིན་པོ་ལ་འཕོ་བ་ཐེབས་པ་རེ་བྱུང་སོང་ན་ཡང་ད་བདེ་བ་ཅན་ལ་སྐྱེ་བ་ལ་བསླུ་བ་རྩ་ནས་མེད་གསུང་རྒྱུ་དེ་ཁེ་རུ་གི་འགྲོ་དོན་ཟེར་རྒྱུ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་བ་གསུངས། ལགས་སོ། ཁོང་ཡིན་ན་ཡང་ཅིག་འཕོ་བ་འདོན་མི་ཅིག་ག་དུས་སྐད་གཏོང་ན་ཡང་ཁོང་ཕེབས་ཀྱི་ཡོད། ལགས་སོ། ཁོང་འབུལ་བ་ཅིག་རག་འོང་བསམ་པའི་གི་རེ་བ་རྒྱག་གི་མེད་ཚུལ་གསུངས་ནས་རྣམ་ཐར་ནང་ལ་སྔ་མ་དེ་འདྲ་གསུངས་འདུག་བ། ལགས་སོ། ངས་སྔ་མ་ཅིག་ཀློག་མྱོང་། ལགས་སོ་ལགས་སོ། དཔེར་ན་དེ་དངོས་གནས་དེ་ཚོ་ཐམས་ཅད་ཡིན་ན་ཡང་ད་བཟང་པོའི་ཡོན་ཏན་ཟེར་ན་འདྲ་གཞན་ཕན་འཕྲིན་ལས་ཀྱི་ཆ། ལགས་སོ། ད་དེ་འདྲ་ཅིག་རེད་འདུག་གི་འདུག་བ། ལགས་སོ་ལགས་སོ། དེ་བྱེད་དུས་ད་ཧ་ལམ་དེ་འདྲ་གསུངས་མེད་འགྲོ། ལགས་སོ་ལགས་སོ། བཀའ་ཆོས་ཐ་མ་དེ་འདྲས། ད་ཞེ་དྲག་ཞེ་དྲག་འདུག་དྲན་གྱི་མི་འདུག། ལགས་སོ། ཡིན་ན་ཡང་། ད་གཙོ་བོ་དཔལ་ཡུལ་གྱི་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ལྟར་དུ་བྱས་ནས་ད་སྔོན་རྩ་རྫོགས་གསུམ་གྱི་ད་བཀའ་ཆོས་དེ་སྔོན་ཆད་ང་ཚོ་ཕྱག་དཔེ་ཡོད་མ་རེད། ལགས་སོ། ད་རྗེས་མ་ཕར་ ཚུར་བོད་ལ་ད་འགྲོ་འགྲུལ་ཆོག་འོང་དུས་ཨ་ནི་ཕྱག་དཔེ་གི་མཐུན་རྐྱེན་འཛོམས་འོང་དུས་ཨ་ནི་ཁོང་རང་གི་རྩ་འདོན་བྱས་ནས་མང་པོ་གསུང་གི་ཡོད་རེད། ལགས་སོ། ད་དེ་ཚོ་ཐམས་ཅད་ཡང་ཅིག་བསྟན་པའི་གི་རྒྱུན་འཇོག་པའི་ཆེད་དུ་རེད་བ། དེ་ནས་ང་ཚོ་ད་དུས་ད་ཅིག་མཁན་པོ་གི་མིང་འདྲ་ཅིག་ཁུར་ནས་མང་ཆེ་དཔེ་ཆ་ཁྲིད་འོང་དུས་ཁྲིད་སྦྱོང་འདྲ་པོ་ཞེ་དྲག་བྱེད་ལོང་མེད་བསྡད་ན་ཡང་དེ་ཆ་ཚང་དེ་ཞུས་ཤོག་གསུངས་ནས། ལགས་སོ། ཞུ་ཅིག་ད། ལགས་སོ། དཔེར་ན། ད་ལྟ་རྫོགས་ཆེན་གྱི་སྐོར་ལ་ཡིན་ན་ཡང་། ཐུན་མོང་ལྟར་དུ་བྱས་ནས་ཆ་ཚང་གསུང་སྲོལ་གྱི་ལུགས་སྲོལ་ཡོད་མ་རེད། ཨོ་ལགས་སོ། མང་ཆེ་ང་རྫོགས་ཆེན་བརྡ་ཆོད་ཐོབ་སོང་ཟེར་ན་ཡང་ངོ་མ་ཁྲིད་ཁོ་རང་ཆ་ཚང་འགྲོ་གི་ཡོད་མ་རེད། ལགས་སོ། དེ་ང་ཚོ་ལ་དེ་ཆ་ཚང་འདྲ་པོ་ཅན་གྱི་ཐོག་ལས་བཀའ་དྲིན་སྐྱོང་མྱོང་། ལགས་སོ། ཨ་ནི། ད་ཅིག་སོ་སོའི་ངོས་ནས་ཉམས་ལེན་བྱེད་ཐུབ་མི་ཐུབ་ཀྱི་ད་རིམ་པ་མང་པོ་ཅིག་ཆགས་དེ་རེད་མ་གཏོགས་པ་གི་ད་ཧ་ལམ་ཅན་གྱི་ཅིག་ཁོང་གི་བཀའ་ཆོས་གསུང་ཆོས་ནང་ལོགས་ནས་དཔེར་ན་ད་ལུང་གི་སྐོར་དེ་འདྲའི་རཏྣ་གླིང་པའི་གི་གཏེར་ཆོས་འདྲ་དང་། མི་འགྱུར་རྡོ་རྗེ་གི་གཏེར་ཆོས་ལུང་གི་སྐོར་དེ་ཚོ་ང་རང་ངོས་ནས་མ་ཐོབ་པ་མང་པོ་ཆགས་སོང་། ལགས་སོ། དབང་དེ་ཚོ་ཆ་ཚང་གསུངས་སོང་། ལགས་སོ། དེ་ང་ཚོ་ད་དུས་བཤད་གྲྭ་དེ་ཚུགས་དུས་དགོས་དུས་ལུང་ཞུ་ཡག་གི་ཡང་དུས་ཚོད་དེ་རག་གི་མི་འདུག་ཡང་དཔེ་ཁྲིད་དུ་ཆད་འགྲོ་གི་འདུག་ལགས་སོ། དེ་འདྲའི་འདྲ་པོ་ཅན་ཅིག་ཡིན། ལགས་སོ། དེ་ནས་ད་བཀའ་སློབ་ཀྱི་མཐའ་མ་ཟེར་ན་ད་ཤི་ཆེན་ང་པད་ནོར་རིན་པོ་ཆེ་དང་ཧ་ཅང་གི་ཐུགས་འདྲིས་ཆེན་པོ་རེད། ལགས་སོ། དེ་གཅིག་སྔོན་མ་རྗེས་མ་སྐད་ཆ་གཅིག་མ་རེད། ད་སྔ་མ་ནས་ཁོང་གིས་གཅིག་བཤད་སྒྲུབ་གཉིས་དེའི་ནང་ནས་ཡང་བཤད་གྲྭ་དེ་ལས་ད་རྦད་དེ་ཤུགས་རྒྱབ་དགོས་ཚུལ་དེ་ད་ནན་པོ་ཅིག་གསུང་གི་རེད། ལགས་སོ། ད་ལྟ་ངས་ཞུས་པ་ནང་བཞིན་རེད། འགོ་དང་པོ་བཙུགས་དུས་ང་ཕྱི་ལོགས་ལ་དཔེ་ཆ་སྦྱང་ག་གཏོང་བའི་གི་དོན་དག་འདྲ་པོ་དེ་རྣམ་གྲོལ་གླིང་ལ་བཤད་གྲྭ་ཅིག་ཚུགས་ཡག་གི་ཆེད་དུ་ད་གཏོང་གི་ཡོད་རེད་བ། རེད། འགོ་དང་པོ་ནས་བཟུང་སྟེ། ལགས་སོ། ཨ་ནི་རྗེས་སུ་ཡིན་ན་ཡང་ད་རྦད་དེ་ཅིག་བཤད་གྲྭ་གི་འགན་ཁུར་རྒྱུན་སྐྱོང་རྒྱུ་ཐོག་ལས་ད་ཧ་ལས་ཡག་གི་ཁོང་རང་ཡིན་ན་དེའི་ཐོག་ལས་ནན་པོ་འདྲ་ཅིག་གནང་གི་ཡོད། ལགས་སོ། དེ་ང་རང་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ལོ་ངོ་20་ལྷག་ཙམ་ཅིག་ལས་དཔེ་ཅིག་ཧ་ལམ་ཉིན་དང་མཚན་ཟེར་སྟངས་འདྲ་པོ་བྱས་ནས་ལོ་རེ་ལ་གུང་སེང་ཟེར་ཡག་འདྲ་པོ་ཡུན་རིང་པོ་ཅིག་ཡོད་མ་རེད། ལགས་སོ། ད་ཅིག་བདུན་ཕྲག་རེ་རེ་གཉིས་རེ་རེད་མ་གཏོགས་ཕྱི་ལོགས་ལ་འཁྱམས་ཟེར་ནས་ད་ཕྱི་རྒྱལ་འགྲོ་ཟེར་ཡག་ང་ལ་ད་དུང་ཅིག་འདོད་པ་ཡང་མེད་ལ་འགྲོ་གི་ཡང་མེད། ལགས་སོ། དེ་འདྲའི་ཕྱིར་ལོ་20་ལྷག་ཙམ་ཅིག་ལས་སོ་སོ་གི་ཅིག་ནུས་པ་གང་ཡོད་འདྲ་པོ་མ་སོང་ན་ཅིག་ཕྱུང་ནས། ད་རྣམ་གྲོལ་གླིང་གི་བཤད་གྲྭའི་ངོས་ནས་ཞབས་ཕྱི་ཞུ་མྱོང་། ལགས་སོ། དེའི་རྗེས་སུ་དེ་ནས་ད་ང་བལྟས་ཏེ་ད་ཐུན་འདྲ་པོ་དང་ཉམས་ལེན་བལྟས་ཏེ་བྱེད་དགོས་ཀྱི་འདུག་ད་རྣམ་གྲོལ་གླིང་ནས་མཁན་པོ་ཡང་དཔེ་མང་པོ་ཐོན་སོང་། ད་དཔེ་ཆ་ཁྲིད་མཁན་ལས་སྐུ་ངལ་འདྲ་ཞེ་དྲག་མི་འདུག་བལྟས་ཏེ་དགོངས་པ་འདྲ་པོ་ཅིག་གནང་རོགས་བྱེད་ཟེར་ཞུ་དུས། དེ་རྗེས་མ་ཡང་ཁོང་གིས་མདོར་ན་མཁན་པོ་35་འདྲ་ཞིག་གསུངས་སོང་། དེ་འདྲའི་ཅིག་མ་ཐོན་གི་བར་ལས་དང་པོ་ཤུགས་རྒྱབ་དགོས་ཀྱི་འདུག་དེ་འདྲའི་ཅིག་ཐོན་ཚར་ནས་བཟུང་སྟེ་དེ་ནི་ང་ཚོ་ལྟ་གི་བྱེད་ཆོག་གི་རེད་གསུངས་ནས་དེ་འདྲའི་འདྲ་ཅིག་བྱས་ནས་ད་གསུངས་པ་དེ་འདྲའི་ཡོང་མྱོང་། ལགས་སོ། དེ་རྗེས་མ་ད་ང་གི་འདི་ལས་ད་ལྟ་འདི་སྒྱུ་འཕྲུལ་གྱི་དཀྱིལ་འཁོར་ཅིག་བཞེངས་འདུག་བ། ལགས་སོ། འདུག་འདི་སྒྱུ་འཕྲུལ་དཀྱིལ་འཁོར་བཞེངས་ཡ་དེ་ལས་དེ་སྤྱིར་བཏང་ང་རང་གི་གསང་བ་སྙིང་པོ་གི་ད་ཚུར་དཔེ་ཁྲིད་ཡིན་ན་ཡང་ད་མང་པོ་ཞུས། ཕར་ཡང་གསང་བ་སྙིང་པོ་དེ་མང་པོ་ཅིག་ངས་བཤད་མྱོང་། ལགས་སོ། ལགས་སོ། རྦད་དེ་ཅིག་ད་ཕྱོགས་བཅུ་མུན་སེལ་དེ་འདི་ད་ལན་མ་བཞི་འདྲ་པོ་ཅན་ཅིག་བཤད་ཡིན། ལན་མ་རེ་ལས་ཕལ་ཆེར་མཚམས་མཚམས་ཟླ་བ་དྲུག་རེ་འདྲ་པོ་དུས་ཡུན་བྱས་ནས། ལགས་སོ། ལགས་སོ། དེ་ནས་མཛོད་ཀྱི་ལྡེ་མིག་དང་དེ་ནས་འོད་གསལ་སྙིང་པོ་དང་། འདི་ཚོ་ད་ཕལ་ཆེར་ཅིག་ལན་མ་བརྒྱད་རེ་དགུ་རེ་མ་བཤད་པ་མེད། ལགས་སོ། དེ་དེ་འདྲའི་བྱས་དུས་ད་གཅིག་གཙོ་བོ་གསང་བ་སྙིང་པོ་གི་དཀྱིལ་འཁོར་འདི་བ་རྦད་དེ་རྒྱུད་ཁོ་རང་དང་འབྲེལ་བ་ཅན་ཅིག་དེ་ད་དཀྱིལ་འཁོར་བཞེངས་ཡ་དེ་ང་ལས་དཔེ་འདྲ་བོ་འདྲ་དེ་བླ་རུང་སྒང་ནས་དཀྱིལ་འཁོར་ཡོད་དེ་ར། རེད་རེད་རེད། མ་གཏོགས་རྒྱ་གར་བལ་ཡུལ་ལ་ཡོད་མ་རེད། ཡོད་མ་རེད། དེ་ང་རང་དེ་འདྲའི་ཅིག་གི་བཞེངས་ཡ་གི་རེ་བ་འདྲ་པོ་ཅིག་བརྒྱབ་ནས་དེ་ཉི་མ་ཅིག་དེ་སྐྱབས་རྗེ་པད་ནོར་རིན་པོ་ཆེ་ནས་ང་དེ་འདྲའི་ཅིག་རེ་འདུན་འདྲ་ཅིག་འདུག་དེ་ནས་ག་པར་བཞེངས་ན་དགའ་འོང་ན་ཟེར་ནས་བཀའ་འདྲི་ཅིག་ཞུ་འོང་དུས། དེ་ནས་ཁོང་གིས་ཐུགས་བསམ་འདྲ་མང་པོ་བཞེས་ནས། ད་རབ་བྱུང་ན་ཁྱོད་རང་ཡང་ལེ་ཤོད་རང་ལ་བཞེངས་ཐུབ་པ་ཅིག་ནི་གུ་རུ་རིན་པོ་ཆེ་གི་གནས་ཁྱད་པར་ཅན་ཅིག་རེད། ལགས་སོ། དེ་ནས་ད་དུས་ཚོད་དེར་ནེ་པ་ལི་ལ་བལྟས་ཚེ་ཡང་མའོ་གི་ ཟིང་འཁྲུག་ཡོད་ ཟིང་འཁྲུག་ཆེན་པོ་ཡོད་རེད། ལགས་སོ། དཀའ་ངལ་ཡོད་རེད། ལགས་སོ། ཡང་གལ་སྲིད་དེ་གི་རྐྱེན་འདྲ་གི་དཀའ་ངལ་འདྲ་པོ་འཕྲད་ན། དེ་ནས་ཁྱོད་རང་རྡོ་རྗེ་གདན་ལ་ང་ཚོ་རྣམ་གྲོལ་གླིང་གི་ས་ཆ་ཡོད་རེད། དེ་བཞེངས་ན་ཡང་འགྲིག་གི་རེད། དེ་ཁྱོད་རང་གདམ་ཁ་སྐོར་གསུང་གི་འདུག་དེ་ནས་ང་རང་གི་སེམས་ནང་ལོགས་ལ་ད་ ད་ཡང་ལེ་ཤོད་ལ་བཞེངས་པ་བས་ཀྱང་རྡོ་རྗེ་གདན་ལ་བཞེངས་ན་དགའ་ས་རེད་འདྲ་བ་གི་སེམས་ནང་ལ་དེ་འདྲའི་གི་ཚོར་བ་སླེབས་སོང་སྟེ། དེ་ཡིན་ན་ཡང་ད་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་ཡང་ལེ་ཤོད་གསུངས་འདུག་དུས་ད་དེའོ་ཅིག་བསམ་བློ་གཏོང་དགོས་ཡ་འདྲ་ཅིག་ཆགས་སོང་། ལགས་སོ། དེ་རྗེས་མ་འདི་འདྲ་བྱས་འོང་དུས་ད་རྡོ་རྗེ་གདན་ལ་དབྱར་ཁ་ནས་ཚ་བ་ཆེ་དྲགས་ཏེ་མི་སྡོད་མཁན་རྩ་ནས་མེད་དུས་ཐ་ན་མཆོད་པ་ཕུལ་མཁན་རག་ས་མ་རེད། ད་ནི་ག་རེ་རེད་ན་རེད། ཁོང་རང་གི་བཀའ་ལྟར་དུ་བྱས་ནས་ད་ཡང་ལེ་ཤོད་ལ་རང་ཐག་བཅད། ལགས་སོ། དེ་དུས་དེ་བྱས་ངས་ད་དེ་གི་ཐག་བཅད། ཨ་ནི་དེ་གི་རྗེས་དེ་ནང་ལས་དེ་ནས་ང་ཚར་གཅིག་ཁོང་གི་སྐུ་མདུན་གྱི་བཅར་དུས་ཁོང་རའི་སྐུ་གཅུང་འདྲ་ཅིག་བཞུགས་འདུག་ལགས་སོ། དེ་སྐུ་གཅུང་འདྲ་ཅིག་བཞུགས་སྡོད་དུས་དེ་དོ་དུས་དེ་ནས་ཁོང་ཏོག་ཙམ་སྙུང་འདུག་ག་རེད། ལགས་སོ། དོ་དུས་གཙོ་བོ་སྐྱེ་གནས་ཀྱི་སྙུང་རེད། ལགས་སོ། དེ་སྙུང་གཞི་གི་སྐོར་དེ་འདྲའི་ལས་སྐོར་ལ་དེ་བཀའ་མོལ་དེ་ཚོ་གནང་གི་འདུག་དེ་ཁོང་དོ་དུས་ད་རྒྱུན་རིང་པོ་བཞུགས་ས་མ་རེད་འདྲ་གསུངས་འདུག་ཕལ་ཆེར་ཅིག་རྒྱུན་རིང་པོ་མི་བཞུགས་པའི་ཐོག་ལས་སྐུ་ཚེ་སྟོང་འགྲོ་བ་འདྲ་ཕྱིན་ཅིག་སྐུ་ཚེ་སྟོང་སྟོང་འདྲ་པོ་འདྲ་དེའོ། ད་ལྟ་སྙུང་གཞི་འདི་གི་ཐོག་ལས་གཏོང་བ་འདྲ་ཅིག་གསུངས་མ་སོང་། ཕལ་ཆེར་ཅིག་སྙུང་གཞི་གཞན་དག་འདྲ་པོ་ཅིག་གི་ཐོག་ལས་དེ་འདྲའི་འདྲ་པོ་ཅིག་གི་ད་སྐུ་ཚེ་དེ་སྟོང་འགྲོ་ས་རེད། དེ་ཅིག་སུ་ཡིན་ནའང་རང་རང་སོ་སོ་ལ་ལས་རེ་རེ་ཡོད་རེད། དེ་ཡིན་དུས་ལས་དེ་ལས་ལྡོག་ཡག་སྐད་ཆ་ཅིག་ཡོད་མ་རེད། དེ་གསུངས་ནས་དེ་འདྲས་ཅིག་གསུངས་སོང་། དེ་ཡིན་ན་ཡང་ད་ལྟ་ཁྱེད་ལ་ཅིག་དེ་འདྲས་ཀྱི་སྙུང་གཞི་འདྲ་པོ་ག་འདྲས་ཅིག་དེ་འདྲས་འདྲ་པོ་ཡོད་པས་ཟེར་ད་ལྟ་ཅི་གང་མེད་གསུངས་འདུག་ལགས་སོ། དེ་ནས་ད་དེ་འདྲས་དུ་ད་རྩ་ནས་སྲིད་ཀྱི་མ་རེད། དེ་ང་ཚོ་ཞབས་རིམ་རེད། གང་གི་ཐད་ལ་ཡིན་ན་ཡང་དེ་ཞུ་དོ། ད་དེ་ད་རྩ་ནས་ཡིན་ཡོང་གི་མ་རེད་ཟེར་ནས་ངས་དེ་འདྲས་ཅིག་ཞུས་ཡིན། ལགས་སོ། དེ་ནས་ཅིག་ད་ཁོང་ནས་ཞབས་ཕྱི་དེ་ལས་བཀའ་ཅིག་གནང་སོང་། ཡང་ཡིན་ན་ལས་ཅིག་སྦུག་ཡིན་ན་གཟིམ་ཆུང་ནང་ལ་ཅིག་ན་ཅིག་ཅིག་ཅིག་ཡོད་ཟེར་ཅིག་བཀའ་ཅིག་གནང་སོང་། ཁོ་མར་སླེབས་ནས་ཅིག་རས་ཀྱི་རས་ཐུམ་ད་ཐེ་ཝན་དེ་བ་ལས་འདུག་བ་ཁུག་མ་དམར་པོ། དེ་འདྲའི་ཁུག་མ་དམར་པོ་ཅིག་ཁུར་སླེབས་སོང་། དེ་ཁུག་མ་དམར་པོ་དེ་འདི་འདྲའི་བྱས་ནས་མར་ཅོག་ཙེ་ནང་ཁོང་ནས་ཤག་ཅོག་ཙེ་སྟེང་ལ་མར་འདི་འདྲ་ཞིག་བླུགས་སོང་། དེ་དེའི་ནང་ལོགས་ལ་གསེར་གྱི་རིགས་འདྲ་མང་པོ་ཅིག་འདུག་གསེར། གསེར་སྲང་འདྲ་བོ་འདྲ་དང་། དེ་ནས་མཛུབ་རྒྱན་འདྲ་བོ་འདྲ་དང་། དེ་ནས་ཡང་ཅིག་སྐེ་ལ་བཏགས་ཡག་འདྲ་བོ་འདྲ་དང་། དེ་འདྲས་འདུག་དེ་ཁོང་ནས་འདི་འདྲས་རེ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 ་འདི་འདྲས་གཟིགས་བསྡད་ཀྱི་འདུག་དེ་ངའི་སེམས་ལ་ག་རེ་གནང་ཡིན་ན་འདྲ་ཅིག་དྲན་སོང་། དེ་འདི་འདྲས་འདི་འདྲས་གཟིགས་ནས། དེ་ནས་དངུལ་འདི་འདྲའི་ས་ཕག་འདྲ་གྲུ་བཞི་ཅིག་ཕལ་ཆེར་ཀི་ལོ་ཕྱེད་ཀ་འདྲ་བོ་བྱས་པ་ཅིག་འདུག་དེ་འོ་དེ་མཉམ་དུ་འདུག་དེ་དེ་ཚོ་ཆ་ཚང་འདི་འདྲའི་བལྟས་ནས། དེ་ནས་མཛུབ་རྒྱན་འདྲ་བོ་ཅིག་འདུག་དེ་ལ་ཁྲ་འདྲ་ཅིག་འདུག་ད་དེ་ཁྲ་དེ་དཔེ་རིང་ཐུང་ཆེན་པོ་ཡིན་ན་མིན་ན་གང་ཡིན་ན་མི་ཤེས། ལགས་སོ། དེ་འདྲས་དེ་ཟུར་ལ་ཕར་བཞག་སོང་། དེ་མིན་ཡང་བསྐྱར་ཐམས་ཅད་ཡང་མར་བླུགས་སོང་། མར་བླུགས་ནས། ད་ཡ་ཟེར། དེ་ཁྱོད་འདི་ཁྱོད་རང་ཁུར་སོང་གསུངས་འདུག་དེ་འདི་ཁྱོད་རང་ཁུར་སོང་གསུངས་ནས། དེ་འདི་ང་ག་རེ་བྱེད་དགོས་རེད་ཟེར་ཞུས་ཡིན། ང་ལ་དགོས་ཀྱི་མི་འདུག་འདི་ང་ག་རེ་བྱེད། ད་ཁྱོད་རང་ག་རེ་བྱེད་ན་བྱེད་ཤོག་གསུངས། ང་ལ་རེད། ག་རེ་བྱེད་ན་བྱེད་གསུངས་ནས་དེ་ནས་ཚུར་གཡུགས་གནང་སོང་། དེ་ངས་རྩ་ནས་དེ་དགོས་ཀྱི་མེད་ཟེར། ང་འདི་འདྲའི་རྩ་ནས་དགོས་ཀྱི་མེད་ཟེར་ནས་ཡར་ཞུས་ཡིན། དེ་མ་རེད་མ་རེད་མ་རེད་ཁུར་སོང་གསུངས། དེ་ཅིག་ཨུ་ཚུགས་མང་པོ་བསྐྱོན་གནང་། དེ་བྱས་ནས་དེ་ངས་ཞུས་ཡིན། ཡ་ད་དེ་ནས་ངས་ད་འདི་ལས་དོ་དེ་གུ་རུ་རིན་པོ་ཆེ་སྐུ་འདི་འདྲས་ཀྱི་ཁོང་རྡོ་རྗེ་གདན་ལ་ཅིག་དགོས་ཀྱི་འདུག་གསུངས་འདུག་ད་གུ་རུ་རིན་པོ་ཆེ་སྐུ་དེ་ལ་ད་ཚ་སེལ་ཕུལ་ཡ་བྱས་བཞག་གི་ཡིན་ཟེར་ཞུས་ཡིན། མ་རེད་མ་རེད། འདི་གི་ཚ་སེལ་འདང་གི་མ་རེད། འདི་ཁྱོད་རང་ག་རེ་བྱེད་ན་བྱེད། རྗེས་མ་ང་ལ་རག་བྱུང་ན་ཨེ་ནི་ངས་ཁྱོད་ལ་སྤྲད་འོང་། དེ་ནས་ཚ་སེལ་ཕུལ་ཤོག་གསུངས་འདུག་དེ་ཅི་བྱས་མི་འདུག་དེ་ཅིག་དངུལ་གྱི་ས་ཕག་དེ་ངས་དེ་འདྲས་ད་འདི་ལ་དངུལ་རེད་འདུག་ཟེར་ཞུས་ཡིན། ཨ་གསུངས་འདུག་དངུལ་རེད་འདུག་ཟེར་ཞུས་ཡིན། ག་ན་སོང་། ངས་གསེར་ཡིན་ཆ་ཡིན་ད་གསུངས་འདུག་དེ་ནས་ཡར་གནང་སོང་། དེ་གཟིགས་འདི་འདྲས་གཟིགས་འདུག་ཨ་རེད་འདུག་ཨ། ངས་ནི་གསེར་ཡིན་ཆ་རང་ཡིན། ད་མིག་གིས་མ་རིག་ནི་དེ་འདྲས་རེད་འདུག་ཡ་ད་དེ་འོ་ཁུར་སོང་གསུངས་འདུག་དེ་འདྲས་ཀྱི་གནང་ནས་གནང་མྱོང་། ལགས་སོ། ཡིན་ན་དེ་དེའི་རྗེས་ལ་ཕལ་ཆེར་དེ་ནས་ལོ་བཞུགས་མ་སོང་། ལགས་སོ། དགོངས་པ་རྫོགས་སོང་། ལགས་སོ། འདི་ང་རང་གི་ཅིག་སེམས་ནང་ལོགས་ལ་དངོས་གནས་ཅན་གྱི་ཆུང་ནས་དཔེ་ཐུགས་བརྩེ་ཆེན་པོ་གི་སྐྱོང་འདུག་གི་ཡོད། ད་ཁོང་རའི་སྐུ་ཚེ་སྟོང་ཁ་ལ་ཁ་ལ་ད་ ད་དེ་འདྲས་ཀྱི་ཅིག་གསོལ་རས་ཅིག་གནང་འདུག་ཆོག་དེའོ། ད་གསོལ་རས་ཆེན་པོ་ཆུང་ཆུང་མ་རེད། ཆེན་པོ་ཡིན་ན་ཡང་ད་གསོལ་རས་ཀྱི་དངོས་པོ་ལས་ཀྱང་ལྷག་ཙམ་གྱི་དངོས་གནས་ཅིག་ད་ཐུགས་ཀྱི་བརྩེ་བ་དང་། ཅིག་ད་ག་རེ་ཟེར། བླ་སློབ་བར་ལ་དད་པ་དམ་ཚིག་ཟེར་ན་འདྲ། ཐུགས་ལ་འགལ་བ་འདྲ་པོ་མེད་མཁན། དངོས་གནས་བླ་མ་དང་སློབ་མ་ཡིན་ན་མཚམས་གཅིག་ལ་ཡང་མི་མཐུན་པ་ཆགས་ནས་ཅིག་ཡོང་ཡ་ཡོད་རེད་བ། ཡོད་རེད་ཡོད་རེད། དེ་འདྲ་འདྲ་པོ་མེད་པའི་གི་ད་རྟགས་མཚན་དེ་དངོས་གནས་ང་རང་ལ་ཡིན་ན་ཡང་ཅིག་བློ་བདེ་པོ་འདྲ་བྱིན་གྱིས་དེ་འདྲས་ཀྱི་བསམ་བློ་ཅིག་འཁོར་མྱོང་། ལགས་སོ། དེ་ད་དེ་འདྲས་རེད་ཅིག་ད་རྗེས་མ་དགོངས་པ་རྫོགས་པའི་སྐབས་དེ་ཡིན་ན་ཡང་། ད་ཁོང་རང་གི་ཅིག་སྐུ་གཟུགས་ཀྱི་གནས་སྟངས་རེད། དེ་ཚོ་སྐོར་ལ་ཡང་གང་ཐུབ་ཐུབ་འདྲ་པོ་ཅིག་ད་ཞབས་ཕྱི་འདྲ་ཞུ་ཡག་གི་གོ་སྐབས་ཡང་བྱུང་བསྡད་ཡོད་རེད། ལགས་སོ། དེ་ནས་ད་དགོངས་པ་རྫོགས་པའི་གི་རྗེས་སུ་ཡིན་ན་ཡང་ད་རྣམ་གྲོལ་གླིང་གི་ཅིག་གནས་སྟངས་དེ་ཚོ་ཐམས་ཅད་ཡང་ཅིག་བླ་མ་ཞལ་བཞུགས་དུས་དར་ཞིང་རྒྱས་པ་ཡོད་ན་ཡང་བླ་མ་འདི་དགོངས་པ་རྫོགས་འགྲོ་དུས་མར་རྒུད་འགྲོ་ཡ་དེ་ཚོ་མང་པོ་ཡོང་འདུག་གི་རེད་བ། དེ་འདྲའི་མི་ཡོང་བའི་གི་ཐོག་ལ་ཡིན་ན་ཡང་དངོས་གནས་ཅིག་སོ་སོས་ཀྱི་ལྷག་བསམ་རྣམ་དག་ནུས་པ་གང་ཡོད་དེ་དཔེ་ཅིག་ཕར་མི་ལ་སྐད་ཆ་བཤད་ན་ཡང་དཔེ་དེ་བཙན་པོ་དབང་ཡོད་སྐད་ཆ་དེ་སུ་གཅིག་ལ་འགྲོ་གི་ཡོད་མ་རེད་དེ། བཤད་སའང་ཡོད་མ་རེད་དེ། ཡིན་ན་ཡང་ད་རུང་དཔེ་དེ་ཚུར་ལ་ཡང་ཅིག་ད་སྡོང་པོ་གི་སྒོ་ནས་གནས་ཚུལ་འདྲ་མང་པོ་སླེབས་ཀྱི་འདུག་བ། དེ་ཚོ་ཐམས་ཅད་ཡང་མཚམས་མཚམས་དཔེ་དེ་དང་དུ་བླངས་བཟོད་པ་ཁུར་ནས་ཅིག་དེ་འདྲའི་བྱེད་ཕྱོགས་མཛད་ཀྱི། ད་ཅིག་ག་ལ་གང་འཚམ་ཅིག་རྣམ་གྲོལ་གླིང་གི་ཅིག་སྐྱབས་རྗེ་རིན་པོ་ཆེ་དགོངས་པ་རྫོགས་པའི་གི་ཤུལ་ལ་ཡིན་ན་ཡང་ཉམས་རྒུད་ཆེན་པོ་བྱུང་མེད་པ། ང་ཁེར་རེ་ནུས་པ་རེད་ཟེར་གི་ཡོད་མ་རེད་དེ། ང་རང་ཚོ་གཙོ་བོ་དཔེ་དེ་ཅིག་མཁན་སྤྲུལ་རྣམ་པ་གཞན་དག་དང་ལྷག་པར་དུ་རྒྱུན་ལས་རྣམ་པ་ད་ཧ་རུ་བ་རུ་ཟེར་ཡ་དེ་རེད་བ། དེ་འདྲས་ཀྱི་བྱེད་བསྡད་རྒྱུ་དེ་གི་རྣམ་གྲོལ་གླིང་གནས་སྟངས་དེ་བ་ད་ལྟ་ཡག་པོ་ཡོད་རྒྱུ་དེ་བ་དེ་ཚོ་ཐོག་ལ་ཡིན་ན་ཡང་ད་ནུས་པ་འདྲ་བོ་དེ་ཚོ་ཐོན་སོང་བསམ་བསམ་འདྲ་བོ།